བཀྲ་ཤིས་བདེ་ལེགས། Welcome back to my channel. ད་དེ་ད་ལྟ་ཟློས་གར་ལ་Himalayan Festival ཏ་རིག་10་དང་11་ལ་ར། ད་རིང་དང་སང་ཉིན་འོ་འདི་གི་གྲ་སྒྲིག་བྱས་ཤག་དེ། ང་ད་ལྟ་ཞོགས་ཇ་ཟ་ཡིན་པ། དེ་སྔ་པོ་རེད་ཤག་ཐང་སྟེང་སྐོར་ར་རྒྱག་འདོད་དང་དེ་ལ་ཐབ་ཚང་བཟོས་ཤག་ཞོར་ལ་ངེད་ཀྱི་བརྙན་ཐུང་འདི་འགོ་བཙུགས་བཞིན་པ། ད་རིང་ཨ་ནི་ཟློས་གར་གྱི་ད་ལྟ་ཚོགས་ཁང་ནང་ལ་གཞས་སྣ་འཁྲབ་སྟོན་པ་ཡོད་རེད། ཕྱི་ལོགས་མི་དང་ང་ཚོ་ད་འདི་ཁ་ལོར་ད་འཁྲབ་སྟོན་བྱེད་མཁན་མང་པོ་འགྲོ་ཡོད་རེད། གནམ་གཤིས་ཡག་པོ་འདུག་ཐུགས་རྗེ་གནང་། ཁྱོད་ཡུ་ཊུབ་ཡོད་ལྟ་གི་ཡོད་ས་ར། ཨ་ནི་ད་རིང་ནོ་བེལ་གཟེངས་རྟགས་ཀྱི་ཨ་ནི་དེ་ལ་གཞས་སྣ་འཁྲབ་སྟོན་དང་རྔ་གླིང་འདི་ཚོ་རུ་སྒྲིག་འདི་ཚོ་གྲ་སྒྲིག་བྱེད་ཡོད་རེད། ཨ་ནི་གཙུག་ལག་ཁང་ལ་ཡང་མཛད་སྒོ་ཡོད། ད་ནི་གཙུག་ལག་ཁང་ལ་སླེབས་བསྡད་ཡོད། དྲ་བརྙན་ཁྱེར་ཏེ་གང་མེད་ར་སྙིང་རྗེ། ཆོས་འཇམ་པའི་ཉིན་འདི་ལེན་པ་བ་ཧོ་ལ། གྲྭ་པ་མང་པོ་ཆགས་ཡོད་དོ། ང་ཡོད་ཡོད་དཀའ་ལས་དེ་ཧོན་དེ། ད་དུས་ལོ་ར་ཞེ་པོ་གདོང་ལེབ་ལེབ་རུ་མཐོང་། ཧ་ཡ། ང་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ང་བཀྲ་ཤིས་བདེ་ལེགས། ད་ང་གཙུག་ལག་ཁང་སླེབས་ཟིན། ད་ང་གྲ་སྒྲིག་བྱེད་ཡག་འགྲོ་དགོས་རེད། ལགས་སོ། ཇེ་ཇེ་ཞིག་ཡོང་། གལ་སྲིད་ར་ཨ་ནི་གཞས་སྣ་འཁྲབ་སྟོན་སློབ་གྲྭ་ཁག་དང་ལ་གཞན་པ་རུ་ཁག་འགྲོ་ཡོད་ན་ངས་སྟོན་གྱི་སྟོན་གྱི་བྱེད་ཡོང་། ཚིག་ཁ་ཤས་ནས་ཁྱེད་ཉིད་སེམས་ཁ་ཤས། ཁྱེད་མཉམ་སྐྱེལ་པའི་དུས་ཚོད་ག་རེ་རེད། གཙུག་ལག་ཁང་སྐོར་གསུམ་ཞིག་རྒྱག་ལས་ར། ད་ལྟ་ང་ཚོ་མཛད་སྒོ་འགོ་ཚུགས་ལ་ཏི་ཞིག་སྔ་དྲགས་ཤག་བ་ལ་འཁྲབ་ཆས་འགྲོ་ཁྱོན་ཡ་11་དེ་དང་ཁ་མ་རྒྱག་འདི་ལས་ད་ང་སྐོར་གསུམ་ཞིག་རྒྱག་ལས་ཡིན། ད་ཆུ་ཚོད་8་དང་ཕྱེད་ཀ་ལ་ར་ནི། ཚོགས་པ་གཞན་པ་ཡི་འཁྲབ་སྟོན་ཡོད་སྔ་པོ་འགྲོ་རེད་ཤག་ང་ཚོ་རུ་སྒྲིག་དེ་ཆུ་ཚོད་10་ལ་འགོ་ཚུགས་དགོས་ར། ཨ་ནི་གཙུག་ལག་ཁང་གཡས་གཡོན་ལ་ད་ལྟ་ཚོགས་པ་ཁོ་རང་ཚོ་ཡོད་ར། ད་གཞས་འཁྲབ་མཁན་ཨ་ནི་སྦྱོང་བརྡར་བྱེད་བསྡད་ཤག་དེང་སང་ཡང་སྤྱིར་བཏང་གི་ད་ག་བ་ཡིན་ནའི་རེད། བོད་པ་ཚོགས་པ་ཁོ་རང་ཚོ་ཡི་ད་རིག་གཞུང་ཐོག་ལ་དོ་སྣང་བྱས་ནས་སྒོར་གཞས་ཚོགས་པ་དང་ཨ་ནི་མང་པོ་འདུག་གཞས་སྣ་འཁྲབ་སྟོན་མང་པོ་བྱས་པ་དང་ཨ་ནི་ཁོང་ཚོས་དོ་སྣང་བྱས་པ་ལ་བསྔགས་བརྗོད་སྤེལ་ཡོད། བཀྲ་ཤིས་བདེ་ལེགས། ང་ཚོ་དྷ་རམ་ས་ལ་གི་ཨ་ནི་དེ་གཞས་འཁྲབ་མཁན་ཨ་ཅག་ཚོ་ཡོད་ད། ཕོ་གསར་ཚོ་ཕ་དང་ཕོ་གསར་ཚོ་ཕོ་གསར་ཚོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཚང་མ་ལོ། འདི་ཚོགས་པ་མིང་ག་རེ། སྒོར་གཞས་ཚོགས་པ་མིང་ཡོད་ར། ལ། བོད་ལ་དགའ། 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 ཡ། ཨ་ལེ། བོད་ལ་དགའ་ལབ་ན་ཨ་མདོ་སྐད་རེད། ཨ་མདོ་སྐད་རེད། ཨ་ལེ་ལགས་སོ། ཨ་ནི། གཞས་སྣ་ཡ་འཁྲབ་སྟོན་ཡག་པོ་བྱེད་རོགས་གནང་། ལགས་སོ། ང་ཚོ་མང་པོ་ཡོད་ཟེར་ད་ང་རྩ་ལ་འགྲོ། དེ་ཚོ་ལ་ཡོངས་གླིང་སློབ་གྲྭ་ཕྲུ་གུ་ཡིན་ཟེར་ར་ཆུང་ཆུང་ཚོ་ངའི་འདུག་ཟེར། དེ་སང་ང་ལེགས་ལ་ཧོན་ཅིག་པ། ད་ང་ཚོ་འཁྲབ་སྟོན་བྱེད་ས་འདི་ལ་རེད། བཀྲ་ཤིས་བདེ་ལེགས། གཞས་འཁྲབ་ཡིན་པས་ད་རིང་། གཞས་ཡོད་མ་རེད། ང་ཚོ་ཡོད་མ། ང་ཚོ་ཡོད། ཨ་ལེ་རང་ཚོ་གཞས་ག་འཁྲབ་རེད། ཐམས་ཅད་མཁྱེན་པ། ཐམས་ཅད་མཁྱེན་པ། ཨ་ལེ་ལ་དུ་ཡོངས་གླིང་སློབ་གྲྭ་ར། ཨ་ནི། དཔེ་སྟོན་སློབ་གྲྭ། ཨ་ལེ་ཡག་པོ་འཁྲབ་ལ། ཡག་པོ་འཁྲབ་ལ། ཐམས་ཅད་མཁྱེན་པ་སྒོར་གཞས་འཁྲབ་རེད་སྒོར་གཞས། འཁྲབ་གཞས། ཨ་ནི་ལགས་སོ། བཀྲ་ཤིས་བདེ་ལེགས་ཨ་ཅག་ལགས། སྤུ་གུ་ཚང་མ་ཡོད། དཔེ་སྟོན་སློབ་གྲྭ་ཡིན་ཟེར། འཁྲབ་གཞས་གྱོན་གྲ་སྒྲིག་བྱེད་དེ་ཤག་བཀྲ་ཤིས་བདེ་ལེགས། དཔེ་སྟོན་སློབ་གྲྭ་རེད། གཞས་ཡག་པོ་འཁྲབ་ལོ། ཨོ། ལའོ། བཀྲ་ཤིས་བདེ་ལེགས། ཁྱེད་མཚར་བོ་མི་མི་ཚེ། ག་དུས་ག་བྱུང་ཡོང་མ་ཤེས། གཞས་འཁྲབ་དེ་དོ་དེ་སྐད་གྲགས་ཆེ་ཁག་ཞིག་སྐད་གྲགས་ཆེ་ཁག་ལ་གཞས་ཡོད་ལ་བཟོ་དེ་ས་གི་ནང་སོ་དེ་ལ་འཁྲབ་གཞས་གྱོན་ང་འགྲོ་ཡིན་ནང་ལོགས་སྟོན་ཆོག་གོ་མ་རེད། ད་ང་རང་ཚོ་མཛད་སྒོ་ཚར་སོང་། ཨ་ནི་དབྱངས་སྒྲོན་ལགས་འདི་ག་འདྲས་འདུག་པས། ང་དབྱངས་སྒྲོན་ལགས་ཡིན་ལགས་ཟེར་གི། ང་དབྱངས་སྒྲོན་ལགས་ཡིན་ལགས་མ་རེད། ཧའི་བཀྲ་ཤིས་བདེ་ལེགས་བཀྲ་ཤིས་བདེ་ལེགས། དེ་བིག་ཕེན་ཅིག་ཨ་ཞི་ཨ་ནི་དེ་བྲོ་པ་ཁོང་ཚོ་འདི་ད་གསར་ཤོས་ཡིན་ན་མེད་ན་མ་འོངས་པ་གི་ཨ་ནི་བྲོ་པ་ག་ད་ཨར་ཊིསི་ངག་དབང་འཆི་མེད་ལགས། ཧོ་རེ་ད་ངག་དབང་འཆི་མེད་ཡ་དེ། ཨ་ནི། ད་དེ་རིང་གི་མཛད་སྒོ་དེ་ག་འདྲས་བྱུང་། དབྱངས་སྒྲོན་ལགས། མཛད་སྒོ་དེ་ཅིག་གསུང་ག་རེད་ཤག་གཙུག་ལག་ཁང་ལ་ག་རེ་ཡོད་མེད་ཅིག་སྟོན་དགོས་བསམ་སྟེ་ནས་ད་ནང་ང་ཚོ་ཟློས་གར་ལ་ཡ་འཁྲབ་སྟོན་བྱེད་དགོས་ར། སྒང་ལ་ནི་སྐུ་མགྲོན་ཕེབས་དུས་ག་ལ་ཡ་རྔ་གླིང་བཏང་མཁན་དེ་ང་ཚོ་རང་རེད་ཤག་དབང་ཆེན་ད་ལྟ། ཞེ་དྲག་གས་རག་མ་སོང་། ད་ལྟ་གཙུག་ལག་ཁང་ལ་གཞས་སྣ་འཁྲབ་སྟོན་བྱེད་རྒྱུ་དེ་ཚོ། འོ་འདི་བྱས་ནས་ད་ལྟ་ཟློས་གར་ལོ་དེ་སྒང་ལ་ཡ་འཁྲབ་སྟོན་བྱེད་དགོས་རེད་ང་ཚོ། ད་ལྟ་དེ་ལ་སྐྱིད་གྲོང་ཞིག་རེད། ཨ་ནི་ཟློས་གར་ལ་སེང་གེ་དང་ཀོང་པོ་ཡོད་རེད། ཨོ་དེ་འདི་ང་ཚོ་རུ་སྒྲིག་གི་འཁྲབ་གཞས་རེད་ར། སྐྲ་གློད་ནི་ཞེ་དྲག་དགའ་བོ་མེད། སྐྲ་གློད་བྱེད་ར་བུ་སོ་ད་ག་རང་ང་འགྲོ་ཡིན། ཡག་པོ་ད་འཁྲབ་གཞས་གང་ན་བོད་གཞས་ཡིན་པའི་གང་ཞིག་ལ་ཨ་ནི་སོ་སོ་ཡིན་ནའི་བདེ་བོ་ཡོད་རྒྱུ་ཅིག་ཁྱད་ཆོས་དང་ལྡན་པའི་འཁྲབ་གཞས་དེ། མི་གཅིག་ཟེར་བ་དངོས་གནས་བསོད་ནམས་ཆེན་པོ་རེད་ཤག་དཀོན་མཆོག་མཁྱེན། དེ་རིང་ག་རེ་ར་ཞིག་བྱུང་ཡང་གདོང་ལེན་ཅི་བྱེད་མི་ཚེ་མདུན་སྐྱོད་བྱེད་རྒྱུ། ད་ང་ལོ་འདི་ར་ཨ་ནི་ཅོ་འཇམ་དཔལ་གྱི་བི་ཌིའོ་རྒྱག་རོགས་བྱེད་ས། ཨ་ཅོ་འཇམ་དཔལ་ལ་ཕར་རྒྱག་འོ་ར། ཅོ་ཅོ་ད་རང་གི་འདི་ཡུ་ཊུབ་ཆེ་ནལ་འདི་ག་ཅི་རེད། ཉེས་སོ་ར། འདི་སྒོ་རྒྱག་བཞིན་ཡིན་ས། ད་རིང་གཙུག་ལག་ད་གཙུག་ལག་རྒྱལ་སྒོ་ནས་མར་ཐོན་ཚར་ཡིན། ཨ་ཁུ་ལགས་བཀྲ་ཤིས་བདེ་ལེགས། ང་ཚོ་ཟློས་གར་ཨ་ཁུ་སྤེན་པ་ལགས་འཁྲབ་གཞས་ཁང་གི་བདག་པོ་རེད། བའི། ཨ་ཁུ། ག་པར་འགྲོ་ཡིན། ཁ་ཐུག་འགྲོ་ཡིན་པས་གོམ་པ་བརྒྱབ་ནས། བའི། ང་འཇམ་མེད་མོ་ཊར་གཞན་པ་དང་གོམ་པ་བརྒྱབ་མཉམ་དུ་འགྲོ་ར། ད་ལྟ་སྦག་སྦག་འདི་གཙུག་ལག་ཁང་ལམ་ཁ་གི་ཕར་ས་བཞག་ཤག་ཨེ་འགའ་འགྲོ་དེ་ཡོད། ད་ཨེ་འགའ་བཞག་ར་སྙིང་རྗེ་མོ་དང་བསམ་ཚུལ། ཆུ་འཇམ་པའི་རོགས་པ་མི་སྐད་བཤད་དེ་ཤི། ཨ་ཡོ་ང་ཚོ་སྐྱིད་གྲོང་འདི་ཡག་པོ་བྱུང་སོང་། པང་གདན་འདྲ་བོ་དང་ཨ་ནི་མང་པོ་བཙོང་ཡ་འདུག་ར། ད་ལྟ་པང་གདན་ཨ་མ་ལགས་ལ་ད་ལྟ་འདི་ནི་ཉོས་མེད། ཨ་ལགས་འདི་ཨ་མ་ལགས་ཀྱི་གཟུགས་པོ་རྒྱགས་པ་ཡི་ཚད་ལུས་འདི་ཧ་གོ་མ་ར། ཅོ་ལོ་ཕ་ལི་དོན་པང་གདན་ཆུང་དྲགས་ཡིན་ཞེས་ར་ནི། ཨིན་ཆོ་ལ་རེ་ཞིག་ཤོག་ཤོག་ཤོག་ཆོས་འཇམ་པོ་ལགས་གོ་དེ། བཀྲ་ཤིས་བདེ་ལེགས། ལགས་སོ་བདེ་ལེགས། བཀྲ་ཤིས་བདེ་ལེགས། ལགས། ལགས་སོ་ཐུགས་རྗེ་གནང་། རྒན་ལགས་བཀྲ་ཤིས་བདེ་ལེགས། ལགས་ཞུ་ཨ། ཨོ་ང་ཚོ་དང་ཀེ་ཧྥེ་འགྲོ་ར། ཏག་ཏག་རེད། ང་པ་ པན་ཏི་ཡིན་ལ། ང་ལའང་འགྲོ་ར། ང་པན་ཏི་ལའང་འགྲོ་ར། ང་འཇམ་དཔལ་ཡིན། ཁྱོད་ག་རེ་གཏོང་གི་ཡོད་ལ་ད་ནི། ཁྱོད་རང་ལབ། ཁྱོད་རང་གཏོང་གི་ཡོད་ལབ། ང་ཚོ་PhD་གན། PhD་གཏོང་གི་ཡོད། PhD་གཅིག་གཉིས་གསུམ་བཞི་རྒྱབ་ལོགས་བསྟན་ནས། ང་རང་དེ་ང་ཡི་ཕྱི་ནང་འདི་དགའ་བོ་ཡོད་ད། ནི་འཁྱག་འདུག་ཡོད་འདུག་ཤ་ར། ནི་དེ་ནི་ginger lemon honey་ཅིག་གཏོང་དགོས་བསམས། ད་ཟ་ཡ་འཐུང་ཡ་ད་ཟ་ཡ་དེ་ཚོ་འདི་ཁྱོད་འཐུང་ཡ་ཚང་མ་སླེབས་ཚར་སོང་། ཨ་ནི་རྒྱབ་ལོགས་ཚང་མ་ཡང་བཟང་ཞེ་པོ་བྱེད་འདུག་ཇི་མིས་ཨི་ཊ་ལིན་ར། ཇི་མིས་ཨི་ཊ་ལིན་ལ་སླེབས་ཡོད། ཕ་ལ་ནི་ང་ཚོ་རོགས་པ་གཉིས་འདུག་གུ་གུ་བྱེད། འོ་ཡ་ཐུགས་རྗེ་ཆེ། ང་འགྲོ་རེད། ཁྱོད་མི་འགྲོ་མེད། ང་འགྲོ་ལ་སུ་གོ། ཁྱོད་ནི་ནང་ལ་ཕྱིན་ན་སྐྱིད་པོ་ཡོད་པ་ཅིག་ང་ཡོད་སྐྱིད་པོ་རེད། ཁྱོད་ཚོ་ཤི་བར་འགྱུར་བ་ཅིག་ཤི་བར་འགྱུར། མ་རེད་ལེ། ང་ཚོ་ཤི་བར། མང་པོ་གཏོང་ཉེ། རོ་མེ། རོ་མེ། ཁྱོད་གཙང་མ་ཆུང་བ་ཟེར་འདི་ང་ཟེར། ཁྲིག་གོ། ཨ་མ་ཨིན་ལོ་རི་ཀྱ་ལ་དེ་ནི་ཞིག་ལ་ཀོན་ཊེག་ཆེ་ག་ཏུ་ད། ས་ས་ས་ཡང་། ས་ད་ཡིན་ས་ཀྱ་ས་ད། ཤེ་ར་ཤེ། ཆེ་ག་ཏུ་ཀྱ་ཅ། ཡ་ཤོ། ཡ་ཤོ་ཤོ་ནི་ཆེ་ག་ལེ། ཨ་ཅེ་ཙ་ནི་ཆེ་ག་ལེ། ག་ལེ་བ་ལེ། སོ་རྒྱབ་ལ་ཞི་ཛོ་ཞི་བོ། ཡ་ཅེ་ཅེ་ཁྱིམ་ཅེ། ཆ་ར་ཁྱིམ་ཅེ། ཡ་ཡ་ཡ། Sorry, sorry, sorry. ས་འོ་འདི་ས་འོ་ཧ། One, two, three. ཨོ་དེ་ག་ལ་འབྱོར་སོང་། ག་ལེ་བྱས་རེ་དང་། སྦག་སྦག་ང་སླེབས་ར་འཁྱག་ཤུགས་ཐེབས་ཨ་མ་ཏིས་ཉི་མ་སྒྲོན་བསྡད་རེད་དེ་མཆོད་རྟེན་ས། ག་ལེ་ག་ལེ་མི་ལས་འགོ་ཚུགས་ཡོད་ཟེར། དེ་ཨ་ཆུ་ཡོད་འཁྱག་སི། སྙིང་རྗེ་པོ་འགྲོ་ཆེ་ད་ནི་ཏིས་ཐང་ནིང་པོ་ར་ཁང་སྐྱོ་འགྲོ། ནོན་ཙོ། ཧའི། དེ་ཨེ་པི་ཏི་པི་ཨེ་པི་ཏི་པི་ཏི་པི། ཞུ་བྱས་པ་ལིབ་སྟིག་བྱས་མི་ཡ་པོ་ཏི་པོ། ཨ་ལིབ་སྟིག་ཁ་ལ་བྱུག་ཝའོ། Beautiful ལ་ད། Beautiful. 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 དེ་ཨ་ཅག་མ་རེད། དེ་ཨ་ཅག་གཉིས་པ་མ་རེད། མི་གཞན་པ་ཨ་ཅག་ལ། ཡིན་གཅིག་འདི་སྦག་སྦག་ལ་སྐད་རོ་བཞིན་མི་གཞན་པ་ཁྱི་ལེན་པ་ཡ་ག་འདི་སྟེར་བ། ཁྱེད་རང་ལ་ག་འདི་སྟེར་བ། ད་ཡོད་གྲང་མོ། ད་ཁ་ཐུག་ཡར་འགྲོ་གི་ར་ནི་དེ། དོ་ལོ་ཙག་ཏོག་རེ་གཅིག་གཉིས་གསུམ་བུ་དུང་ནང་ལོགས་ནང་འཇམ་གྱོན་དེ་ཕྱི་ལོགས་གཅིག་གྱོན་ད། ད་ནི་མགོ་དང་ཨེ་འདྲ་རང་དོ་ལོ་ད་རང་མ་ཐོན་བཞིན་ཡིན། ཡོད་གྲང་མོ་ཡོད་གྲང་མོ་འཁྱག་འདུག་མེ་ལོང་འདི་གར་ད། ད་ང་ད་གཞན་ད་ལས་ང་ས་ས་མ་ད་ས་ས་མ་ལས་ལས་ལས་ད་རང་ལྷ་ས་ད། སྔ་མ་མོ་ཊ་ནང་སླེབས་ད་ཉར། འདི་ལ་མི་ཚེ་ས་མི་ཚེ་ཡི་དཀའ་ལས་སྡུག་པོ་གདོང་ལེན། དེ་ངས་ཅི། ཉི་མ་དོན་གྲུབ། Say hi to my love. Okay, bye. ང་མ་རླུང་བུ་སྐྱུར་ཞིག་འདུག་ Bye bye. བཱས་ནང་འཛུལ་ཚར་ཡིན། རྗེས་ཉི་མ་དོན་གྲུབ་འགྲོ་སོང་ར། ཚང་མ་ཅ་ལག་བླུགས་ཚར་ཚར་བར་དུ་ང་རོགས་པའི་དབང་པོ་ཞིག་ཟིན་རྗེས། ཐུགས་རྗེ་གནང་ཉི་མ་དོན་གྲུབ། ད་བརྙན་ཐུང་ད་ག་རང་ཙམ་བྱས་ཡིན། ད་ཡང་བཱས་འགྲོ་བྱེད་ར། ད་ང་ཡང་ཐག་ཡོད། དཀའ་ལས་ཁག་པོ་བྱེད་བརྙན་ཐུང་བཟོས་ཡ། ད་རིང་ཉིན་མོ་འདི་དཔེ་ཚ་སུ་འགྲོ་སོང་ད་ང་། ཞོགས་པ་ནས་སྔ་པོ་ལངས་ཨ་ནི་ནོ་བེལ་གཟེངས་རྟགས་འདི་གཙུག་ལག་ཁང་ལ་ཡ་སྲུང་བརྩི་ཞུ། ཨ་ནི་ཡང་ཟློས་གར་སླེབས་པ་ལ་འཁྲབ་སྟོན་བྱས། ད་ལྟ་མར་སླེབས་འདུག་ག་ལ་ཡ། ཡིན་ཅེ། ཨ་ནི་དུས་ཚོད་ཏག་ཏག་ལ་སླེབས་ཚར་སོང་། རོགས་པ་ཡག་པོ་བྱས་སོང་། དུས་ཚོད་འདི་འདྲའི་བྲེལ་ལ་བྲེལ་ལ་དཀྱིལ་མ་ལ་ཡ་ཡིན་ཅེ། ཅ་ལག་སྦག་སྦག་ལ་མ་ཤོམ་ན་མོ་ཊ་སྒང་ལ་ངས་ཁྱེར་རོགས་བྱེད་དགོས་ཨེ་འགྲོ། རོགས་པ་སྐད་ཆ་དྲན་མང་པོ་བྱུང་སོང་ར། ཨ་ནི་དཔེ་དགའ་སོང་། དངངས་སྐྲག་འདི་སེམས་པ་ལྷོད་ལྷོད་ཆགས་ཡོད་ཨང་ཆགས་སོང་། ཚང་མ་ལོ་རྗེས་མའི་བརྙན་ཐུང་ནང་མཇལ་ཡོང་ར། སྐུ་གཟུགས་ལ་ཐུགས་ཅག་གནང་གོ། ད་ང་འཐེན་བསྡད་ཡོད། བའི། ཁ་ལག་ཟ་ས་བབས་ན་ད་ལྟ་KFC rice bowl ང་ཡོད། ཟ་ཆོག་ཆོག་ཡོད། བའི་བའི། གནམ་གཤིས་ག་ཚོད་གྲང་མོ་ཡོད་ནའི་ང་ཡང་སྒྱུག་མོ་དགོས་རེད་ཡ། སྒྱུག་པོ་སྒྱུག་ར། ད་ང་རོགས་པ་མི་འདུག་ད་ཇུ་ལ་ང་ཤང་སླེབས་ཡོད་མང་། ནས་སེམས་ཁྲལ་མེད། ནས་སླེབས་པ་ཡིན་ན་བུ་མོ་རང་རེད་ཡ། ང་ཡི་ལ་སེམས་པ་ཟུར་ལ་བུ་མོ་རང་བཞག་རོགས་བྱ། བའི་བའི། ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། སྐུ་གཟུགས་ལ་ཐུགས་ཅག་གནང་གོ།